དགོད་བྲོ་བའི་རྩེད་ར་ནང་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་རྒྱ་གར་གྱི་ནང་པའི་གནས་གཞི་ནཱ་ལེནྡྲ་ལ་སོགས་པ་རྩ་གཏོར་བཏང་མཁན་གྱི་ཁ་ཆེ་དམག་དཔུང་དེ་གི་ནང་ལོགས་ནས་གཙོ་བོ་ཁ་ཆེ་གི་དམག་དཔུང་དེ་བོད་ཀྱི་གཏོར་ཕམ་བཏང་པའི་སྐོར་གྱི་ལོ་རྒྱུས་ཟེར་ན་རེད། གཏམ་རྒྱུད་ཟེར་ན་རེད། སྒྲུང་ཟེར་ན་རེད། མདོར་བསྡུས་ཅིག་ཞུ་ཡ་ཡིན། ང་ཚོ་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ནཱ་ལེནྡྲ་ལ་སོགས་པ་གཏོར་ཕམ་བཏང་འགྲོ་མཁན་དམག་དཔུང་དེ་ལ་གར་ལོག་གི་དམག་དང་དུལ་གྱི་དམག་དང་ཁ་ཆེའི་དམག་དང་ཟེར་ཡ་འདྲ་བོ་དང་། དེ་ནས་འབྱུང་ཁུངས་འདྲ་བོ་དེ་ཀླ་ཀློ་རེད་ཟེར་ཡ་འདྲ་བོ་དང་། སྟག་གཟིག་གི་ཡུལ་ནས་ཡོང་བ་རེད་ཟེར་ཡ་འདྲ་བོ་དང་། ཨ་རབ་ཀྱི་ཡུལ་ནས་ཡོང་བ་རེད་ཟེར་ཡ་འདྲ་བོ། འོ་དེ་འདྲའི་གི་བཤད་སྟངས་མང་པོ་ཅིག་ཡོད་བསྡད་པ་རེད། ད་ད་ལྟའི་ཆ་ལ་རྒྱལ་སྤྱིའི་ནང་ལོགས་ལ་ཡོངས་གྲགས་ཀྱི་བཤད་སྟངས་གང་ཡིན་པ་དེའི་སྐོར་དེ་2019་གི་ལོ་ལ་ངས་རྩོམ་ཐུང་ཐུང་ཅིག་བྲིས་ཡོད་རེད། འོ་དེ་འཇམ་དབྱངས་གྲགས་པ་ལགས་ཀྱིས་དུས་དེབ་ཅིག་ནང་བཀོད་དགོས་ཡོད་ཅིག་སྤྲད་རོགས་བྱེད་ཟེར་ངས་ཅིག་སྤྲད་ཡིན། དེ་བཀོད་ཡིན་ན་མིན་ན་སྐད་མཐོང་ཡ་རིག་ཡ་ཟེར་སྐད་མི་འདུག་དེ་ཡིན་དུས་དེ་རིང་ངས་དེ་གཞི་བཞག་བྱས་ནས་མར་ངོ་སྤྲོད་བྱས་ཞུས་ན་གཅིག་བྱས་ན་རྣམ་པ་ཚོ་སྙན་པོ་འདྲ་བོ་ཡོང་ན་ཆེ་ཤེས་བསམ་གྱི་འདུག་ག་རེ་ཟེར་ན་ད་ང་རང་ཚོ་ཕམ་ཉེས་ཚབས་ཆེ་འཁྱེར་བསྡད་མཁན་གྱི་མི་རིགས་ཅིག་ཡང་འདས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ང་རང་ཚོ་རྒྱལ་ཁ་ཐོབ་ས་འདྲ་བོ་དེ་འདྲ་བཤད་དུས་ཏོག་ཙམ་ཏོག་ཙམ་ཡང་སེམས་གསོ་འདྲ་བོ་ཐེབས་ནས་བག་འདྲ་བོ་དྲོ་ནས་སྤོབས་པ་འདྲ་བོ་སླེབས་ཡོང་ན་ཆེ་ཤེས་བསམ་སོང་། ད་ཐོག་མར་ང་ཚོ་བོད་པ་གི་ཕམ་ཉེས་བཏང་རེད་ཟེར་ཡ་གི་བཏང་ཡ་རྒྱུ་བ་གི་མི་དེ་དང་ནཱ་ལེནྡྲ་ལ་སོགས་པ་གཏོར་འགྲོ་མཁན་གྱི་མི་སྣ་གཙོ་བོ་དེ་ལ་ག་རེ་ཟེར་གི་ཡོད་རེད་ཟེར་ན་ཡོངས་གྲགས་ཁལ་ཇི་ལབ་གི་ཡོད་རེད། བྷག་ཏི་ཡ་ཁལ་ཇི་ཟེར། ཁོ་རང་གི་མིང་རྒྱས་པ་དེ་ན་ཧ་ཅང་གི་རིང་པོ་རེད། ཨར་ཁ་ཏ་ཡེ་ཨུ་དིན་མུ་ཧ་མུ་ཏི་བིན་བྷག་ཏི་ཡ་ཁལ་ཇི་ཟེར། མི་དེ་ཆགས་བསྡད་ཀྱི་ཡོད་རེད། ཁལ་ཇི་ཟེར་ཡ་དེ་ག་ནས་རེད་ཟེར་ན། ག་ར་མའི་ཡུལ་གྱི་ཁ་ལ་ཅ་སྡེ་ཤོག་གི་ནང་ལོགས་ལ་སྐྱེས་བསྡད་པ་ཅིག་ས་ཆ་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་ཨབ་གྷ་ནི་སི་ཐན་གྱི་ལྷོ་ཕྱོགས་ཀྱི་ཧེ་ལེན་ཌ་མངའ་སྡེ་གི་ག་ར་མི་རྫོང་ཟེར་བ་དེ་གི་ནང་ལོགས་ལ་ཆགས་བསྡད་ཤག་ཨབ་གྷ་ནི་སི་ཐན་གྱི་མར་ལྷོ་ལྷོ་སྣེ་དེ་རེད། ཁོ་རང་གི་རུས་རྒྱུད་ཀྱི་དབང་དུ་བྱས་པ་ཡིན་ན། དེང་སང་ཡོངས་གྲགས་ཏྲ་ཀི་ཟེར་གི་འདུག་ང་ཚོ་བོད་པ་གི་ལོ་རྒྱུས་ཀྱི་ནང་ལོགས་ལ་གྲུ་གུ་ཟེར་དེ། རྒྱ་གར་བ་གི་ཏུ་རུ་ཀ་ཟེར་དེ་དེ་གི་རིགས་དེ་རེད་ཡོད་རེད། ཁོ་ཚོ་གི་མི་རྒྱུད་དེ་ཡོང་ཁུངས་འདྲ་བོ་དེ། ང་ཚོ་བོད་ཀྱི་བྱང་ཕྱོགས་ནས་མར་སླེབས་ཡོང་མཁན་ཅིག་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཕྱོགས་བཞི་གི་རྒྱལ་ཁམས་ཆེན་པོ་བཞི་ཤེས་ཡོང་དུས་ཤར་རྒྱ་ནག་ལྷོ་རྒྱ་གར་ནུབ་སྟག་གཟིག་བྱང་གྲུ་གུ་ཟེར་གི་རེད་བ། ཧོར་ཟེར་ཡ་དེ་ཕྱིས་ཀྱི་སྐད་ཆ་རེད། བོད་བཙན་པོའི་སྐབས་སུ་ཧོར་ཟེར་ཡ་ཞེ་དྲག་གོ་ཡ་ཡོད་མ་རེད། ང་ཚོ་བོད་བྱང་ཕྱོགས་དེ་ཚོ་དེ་གྲུ་གུ་རེད་འདུག་ཁོ་ཚོ་གི་མི་རྒྱུད་ཐོག་མར་དེ་ང་ཚོ་བོད་བྱང་ཕྱོགས་ནས་ཡིན་ཅེས། དེ་ནས་ཁོ་ཚོ་ཡང་འཚར་ལོངས་བྱུང་ས་གི་གཙོ་བོ་འདྲ་བོ་དེ་སེན་ཊར་ཨེ་ཤི་ཡ། དེང་སང་དབུས་ཨེ་ཤི་ཡ་ཟེར་དེ་ཡ། ཨུ་ཛི་བེ་ཀི་སི་ཐན། ཏཱ་ཇིག་སི་ཐན། ཁིར་གི་སི་ཐན། སི་ཐན་མང་པོ་ཞེ་ཅིག་ཡོད་པ་དེ་གི་ བརྒྱུད་དེ་བ་རེད། ད་འདི་ནས་མར་ཨབ་གྷ་ནི་སི་ཐན་གྱི་ནང་ལོགས་ལ་མར་འཛུལ་ནས། རྒྱ་གར་ནང་ལོགས་ལ་ལོ་མང་པོའི་རིང་ལ་དམག་བརྒྱབ་པ་དང་དབང་བསྒྱུར་བ། དེ་ནས་ཕ་གི་ཨ་རབ་ཀྱི་ཡུལ་གྲུ་ནས་ཀྱི་མཐའ་སྔ་མ་དེ་ད་ལྟ་ཏྲ་ཀི་ཟེར་གྱི་རྒྱལ་ཁབ་དེ་ཡང་ཁོ་ཚོའི་ད་རུས་རྒྱུད་དང་དམག་གི་དམག་མི་གི་གཙོ་གི་ཐོག་ཆེ། དེ་སྔོན་ལ་ད་ལྟ་ཏྲ་ཀི་ཟེར་གྱི་རྒྱལ་ཁབ་དེ་ཡིན་ན་ཕ་གི་དེ་རེད་བ། རོམ་གྱི་ཆ་ཤས་ཆགས་བསྡད་ཡོད་རེད་བ། ཁོ་གི་རུས་རྒྱུད་དེ་གང་ལྟར་གྲུ་གུ་ཟེར་དེ་ཆགས་བསྡད་ཡོད་རེད། ཁོ་རང་ཆུང་ཆུང་དུས་ནས་ནི་ཡུལ་དེ་གི་དམག་གི་ནང་ལོགས་ལ་ཞུགས་ནས་དྲག་རྩལ་དང་དམག་ཇུས་ལ་སོགས་པ་དེ་འདྲ་མང་པོ་སྦྱངས་དུས་ཁོ་དམག་ཇུས་དེ་ཚོ་མཁས་པོ་ཡོད་པའི་སྐད་ཆ་བཤད་ཀྱི་འདུག་ཁོ་རང་གི་གཟུགས་པོ་གི་ཆེ་ཆུང་དང་ཅིག་དེ་འདྲའི་ཐོག་ནས་བཤད་པ་ཡིན་ན་དམིགས་བསལ་གྱི་ཅིག་ཆེན་པོ་ཡོད་རེད་ཟེར་ཡ་དང་ཆུང་ཆུང་ཡོད་རེད་ཟེར་ཡ་དང་རྒྱགས་པ་ཡོད་རེད་ཟེར་ཡ་དང་སྐམ་པོ་ཡོད་རེད་ཟེར་ཡ་དང་རིལ་རིལ་ཡོད་རེད་ཟེར་ཡ་དེ་འདྲའི་གང་ཡོད་མ་རེད་ཟེར། རྒྱུན་ལྡན་འདྲ་བོ་རེད་ཟེར། དམིགས་བསལ་གྱི་གང་ཡོད་པ་དེ་ལག་པ་རིང་པོ་ཅིག་ཁོ་རང་གི་ལག་པ་དེ་པུས་མོ་གི་འོག་ཏུ་མར་སླེབས་ཀྱི་རེད་ཟེར། དེ་ལབ་དུས་སྤྱིར་བཏང་གི་མི་ཚད་ལྡན་ཅིག་གི་ལག་པ་ལས་མཐོ་གང་གི་ཕལ་ཆེར་རིང་བ་ཡོད་རེད། ང་ཚོ་མི་ཚད་ལྡན་ཅིག་ཡར་ལངས་ནས་ལག་པ་མར་ཁ་ཐུག་བཞག་པ་ཡིན་ན་པུས་མོ་གི་ལྟག་ལ་མ་གཏོགས་འོག་ལ་ཕར་བཞག་དུས་པུས་མོ་རང་ལ་མར་སླེབས་ཀྱི་མ་རེད། དེ་ནས་མར་པུས་མོ་འོག་ལ་སླེབས་དགོས་ན་མཐོ་གང་ཙམ་མཐུད་ན་མ་གཏོགས་ཕལ་ཆེར་སླེབས་ཀྱི་མ་རེད། གང་ལྟར་ཁོ་གི་ལག་པ་དེ་ཧ་ཅང་གི་རིང་པོ་ཡོད་པ། དེ་ལ་བརྟེན་ནས་རྟ་ཐོག་ནས་མདའ་གྲི་མདུང་གསུམ་བེད་སྤྱོད་བཏང་བའི་སྐབས་སུ་ཡང་ཁོ་ལ་ཁེ་ཕན་ཏོག་ཙམ་ཐུག་གི་ཡོད་རེད་ཟེར། འདུག་སེ་གི་འགྲེལ་བཤད་བྱས་འདུག་ནི་ཁོ་རང་དང་པོ་ཉིད་ནས་ཅིག་ཡང་མི་དྲག་དང་སྐུ་དྲག་གི་རིགས་རྒྱུད་འདྲ་བོ་དང་རྒྱལ་པོ་གི་སྲས་འདྲ་བོ། དེ་འདྲ་གང་རེད་མི་འདུག་ད་སྡེ་ཤོག་ཅིག་གི་ནང་ལོགས་ནས་མི་ཚང་ར་ཨོ་ཙི་འདྲ་བོ་ཅིག་མེད་འགྲོ། ཁོ་རང་དམག་མི་ནང་ལོགས་ནས་ད་དམག་མི་དཀྱུས་མ་ཅིག་ནས་བྱས་ནས་བྱས་རྗེས་དང་དེ་འདྲ་གི་ཐོག་ནས་དམག་དཔོན་ཆགས། དམག་དཔོན་དཀྱུས་མ་ཅིག་ནས་ཡར་དམག་སྤྱི། དམག་སྤྱི་ནས་ད་མཐའ་མ་དེ་ལ་ད་མང་པོ་ཅིག་གིས་རྒྱལ་པོ་ཟེར་ནས་འབོད་དགོས་ཡག་གི་ད་མི་སྐད་གྲགས་ཆེན་པོ། ཞེད་སྣང་ཚ་བོ། ཉེན་ཁ་ཆེན་པོ། ཛ་དྲག་ཆེན་པོ་འོ་འདུག་སེ་ཅིག་ཆགས་འདུག་བ། ལོ་རྒྱུས་ཁག་གི་ནང་ལོགས་ལ་ཁོ་རང་གི་མཐའ་མའི་གི་གནས་བབ་འདྲ་བོ་དེ་བཤད་ཡོང་དུས་ཁ་ཤས་ཀྱིས་ལྡི་ལི་སུལ་ཏན་གྱི་འོག་གི་བང་ག་ལ་གི་གོ་ཝར་ནར་ཅིག་རེད་ཟེར། དེ་འདྲའི་ཟེར་ནས་ལབ་མཁན་འདུག་ཡིན་ན་ཡང་ཡོངས་གྲགས་ཀྱི་ལྡི་ལི་སུལ་ཏན་དང་པོ་དེ་1206གི་ལོ་ལ་ངོས་འཛིན་བྱེད་ཀྱི་འདུག་བ། དེ་བྱས་པ་ཡིན་ན་དེ་གི་ཡར་སྔོན་ལོ་གསུམ་ནས་ཁལ་གཅིག་གིས་བང་ག་ལ་དབང་བསྒྱུར་ནས་བང་ག་ལའི་རྒྱལ་པོ་ཁྲི་ལས་ཕབ་ནས་དེ་བྱས་པའི་སྐོར་དེ་ལོ་རྒྱུས་མང་པོ་ནང་ཐོན་ཡོང་གི་འདུག་སྤྱིར་བཏང་ཁོ་རང་གི་མི་ཚེའི་ནང་ལོགས་ལ་ད་བྱས་རྗེས་ཆེ་ཤོས་དེ་བང་ག་ལ་དབང་བསྒྱུར་བ། དེང་སང་བང་ལ་དེ་ཤི་ཟེར་གྱི་བ། འོ་དེ་བརྩི་གི་འདུག་དེ་ཡང་ལྕགས་མོ་18ཀྱིས་བང་ག་ལ་བཙན་བཟུང་བྱས་པ་རེད་ཟེར། ད་དེ་མི་ཚེའི་ནང་ལོགས་ལ་ཁོ་རང་གི་བྱས་རྗེས་ཆེ་ཤོས་དང་སྐད་གྲགས་ཆེ་ཤོས་དང་སྦོ་ཤོམ་ལ་བཤད་དེ་ཡང་དེ་བཤད་དེ་ཅིག་ཆགས་བསྡད་ཡོད་རེད་ཟེར། དེ་ནས་ཁོ་རང་མི་ཚེ་གི་ནང་ལོགས་ལ་ད་ཕམ་ཉེས་ཆེ་ཤོས་དང་ངོ་ཚ་ཆེ་ཤོས་ག་རེ་ཟེར་ན། ཨ་ནི་དམག་ཁྲི་ཁ་ཤས་ཁྲིད་ནས་བོད་ལ་དམག་དེ་རྒྱག་པར་འགྲོ་དུས། ཨ་ནི་བོད་པ་གིས་ཏག་ཏག་བཟོས་ནས་ཁ་ཤས་ཀྱིས་བོད་པའི་དམག་གིས་རྨས་ནས་ཁོ་ཤི་རེད་ཟེར་གྱི་འདུག་གང་ལྟར་གང་མ་ལྟར་དམག་ཚང་མ་རྩ་གཏོར་གྱིས་ཁོ་རང་དེ་ནས་མར་བྲོས་ཡོང་ནས་ནི་ཤི་འདུག་བ། འོ་དེ་ད་ཁོ་རང་གི་གང་ལྟར་མི་ཚེ་ནང་ལོགས་ལ་ཕམ་ཉེས་དང་ངོ་ཚ་ཆེ་ཤོས་དེ་རེད། དེ་ང་ཚོ་ནང་པ་གི་བཤད་སྟངས་འདྲ་བོ་བྱས་པ་ཡིན་ན། ནཱ་ལེནྡྲ་དང་ཀ་མ་ཤི་ལ་དང་། ཕ་གི་ཧིན་དུ་གི་ལྷ་ཁང་ལ་སོགས་པ་དང་མང་པོ་ཞེ་པོ་ཅིག་གཏོར་བ་དང་། གསུང་རབ་མང་པོ་ཅིག་མེ་ལ་བསྲེགས་པ་དང་། དགེ་འདུན་མང་པོ་ཞེ་པོ་ཅིག་གྲྭ་པ་མང་པོ་ཞེ་པོ་ཅིག་བསད་པ་དེ་ད་ཁོ་རང་གི་སྡུག་བསྔལ་ཆེ་ཤོས་དེ་རེད་ཟེར་ནས། ཆེ་ཤོས་གསུམ་དེ་འདུག་སེ་དྲན་གྱི་འདུག་ད་དེ་གི་རྒྱབ་ལྗོངས་ཟེར་ན་མི་འདུག་ཁོ་བྷག་ཏི་ཡ་ཁལ་ཇི་རྒྱ་གར་ནང་ལོགས་ལ་ཡོང་ལུགས་ཡོང་སྟངས། སྤྱི་བཏང་བཙན་འཛུལ་གྱི་ངོ་བོའི་ཐོག་ནས་འཛུལ་བ་རེད་དེ། འཛུལ་ལུགས་འཛུལ་སྟངས་དང་དེ་རྒྱབ་ལྗོངས་འདྲ་བོ་བལྟས་ཚེ་མ་ངོ་སྤྲོད་ཞུས་པ་ཡིན་ན། སྐབས་དེ་དུས་ད་ལྟའི་གི་དབང་དུ་བྱས་པའི་ཨབ་གྷ་ནི་སི་ཐན་གྱི་ནང་ལོགས་ལ་ཆོས་ལུགས་ཁ་ཆེ་དང་མི་རིགས་ཏྲ་ཀི་བ་ཡིན་བསྡད་མཁན་གྱིས་བཙུགས་བཞག་པའི་རྒྱལ་རབས་ཁ་ཤས་སྔོན་ཆད་ཁ་ཤས་བྱུང་བ་རེད། ཁལ་ཇི་གི་སྔོན་ནས་ཡིན་ན་གྷན་ཛ་ནི་རྒྱལ་རབས་ཟེར་གཅིག་ཕྱི་ལོ་970ནང་ལོགས་ནས་1030གི་བར་དུ་རྒྱལ་རབས་ཅིག་བྱུང་ཤག་ལོ་100ཡས་མས་ག་ཚོད་འགྲོ་གི་ཡོད་ན། དུས་ཚོད་དེ་གི་རིང་ལ་རྒྱ་གར་ལ་བཙན་འཛུལ་ཐེངས་མ་17བྱས་པ་རེད་ཟེར་ནས་རྒྱ་གར་གི་ལོ་རྒྱུས་ནང་ལོགས་ལ་གསལ་གྱི་འདུག་བ། འཕྲོག་བཅོམ། གཏོར་བཅོམ། གྱོང་གུད་ཚབས་ཆེ་བཟོས་པ་རེད་ཟེར། དེ་གི་རྗེས་ལ་གོ་རི་རྒྱལ་རབས་ཟེར་གཅིག་བྱུང་ཤག་དེ་ཡང་མི་རིགས་དང་རུས་རྒྱུད་དང་དེ་ཚོ་གཅིག་པ་རེད་ཤག་ཏྲ་ཀི་བ་དེ་འདྲས། དེ་ཕྱི་ལོ་1130ནས་2015ཙམ་གྱི་བར་དུ་ལ་བཞག་གི་འདུག་བ། རྒྱལ་རབས་དེ་གིས་ཀྱང་ནི་རྒྱ་གར་ལ་མུ་མཐུད་ནས་བཙན་འཛུལ་བྱས་ནས། སེང་གེ་གཙང་པོ་བརྒལ་ནས་ཚུར་རྒྱ་གར་བྱང་ཕྱོགས་ལ་འཛུལ་ནས། ཐོག་མའི་ཆ་ལ་ད་ཇག་པ་བརྒྱབ་ཟེར་ན་མི་འདུག་འཕྲོག་བཅོམ་བྱེད་ཡ། དེ་འདྲའི་རང་གི་དམིགས་ཡུལ་ཡིན་པའི་བཟོ་འདྲ་རེད། ད་སྔ་མ་འདི་ས་ཟིན་ཡ་ནས་བྱས་ནས་ཚུར་བཙན་འཛུལ་བྱས་ནས་འདུག་སེ་ཡོང་འདུག་བ། གང་ལྟར་ཁོ་ཚོ་ཚུར་རྒྱ་གར་ནང་ལོགས་ལ་བཙན་འཛུལ་བྱས་པ་ནས་བཟུང་སྟེ། མཐར་རྒྱ་གར་དེ་ལོ་600གི་རིང་ལ་ཁ་ཆེ་གིས་དབང་བསྒྱུར་བ་རེད་ཟེར། དེ་རེད། ང་ཚོ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་སྟོབས་ཆེན་གྱི་རྒྱལ་ཁབ་བཞི་ཟེར་གྱི་ངས་ད་ལྟ་གོང་དུ་དྲངས་ཡིན་པ། བོད་བཙན་པོའི་སྐབས་སུ་དེ་ཚོ་ཧ་ཅང་གི་རྒྱ་ཆེན་པོ་རེད། ད་བོད་པ་ལས་ལྷག་པ་ཡོད་སྐད་ཆ་ད་ཡོད་མ་རེད། བོད་བཙན་པོའི་སྐབས་ཆ་མཚོན་པ་ཡིན་ན། དེ་ནས་བོད་བཙན་པོའི་རྒྱལ་རབས་དེ་འཐོར་བ་རེད། ཁོ་ཚོ་ཡང་རྩ་བའི་མིང་ཙམ་གཅིག་ད་བསྡད་ཡོད་རེད་དེ། བསམ་བློ་ཡག་པོ་བཏང་བ་ཡིན་ན། དེ་ཚོ་དང་བསྡུར་ཡོང་དུས་ང་ཚོ་བོད་པ་དེ་ཞེ་པོ་གི་ངོ་གནོང་དགོས་ཡ་དང་། དེ་འདྲའི་སྐད་ཆ་ཡོད་མ་རེད། ངས་གོང་དུ་ཞུས་པ་ནང་བཞིན་རྒྱ་གར་ཡིན་ན་ལོ་600ལྷག་ཙམ་ཅིག་ཕྱི་ལོགས་ཀྱི་མི་ཁ་ཆེ་ཏྲ་ཀི་བ་དེ་ཚོ་གིས་དབང་བསྒྱུར་བ་རེད། དེ་གི་རྗེས་ལ་དབྱིན་ཇི་གིས་དབང་བསྒྱུར་བ་རེད། རྒྱ་གར་མི་འབོར་ཆེན་པོ་རེད། རིག་གཞུང་ཕྱུག་པོ་རེད། ས་རྒྱ་ཆེན་པོ་རེད། ཆོས་ལུགས་ཕུན་སུམ་ཚོགས་པ་རེད། རིག་གཞུང་། ཡིན་ན་ཡང་རྒྱ་མཚོའི་ཕ་རོལ་གྱི་མི་དབྱིན་ཇི་ལ་སོགས་པ་དེ་ཚོ། ཨ་ནི་ཆོས་ལུགས་དང་མི་རིགས་ཁྱོན་ནས་མི་གཅིག་མཁན་གྱི་མི་གྲངས་ཉུང་དེ་ཚོ་གིས་ལོ་སྟོང་ཕྲག་དེ་དབང་བསྒྱུར་བ། སྐབས་དེ་དུས་ང་ཚོ་བོད་པ་ཐོག་མའི་ཆ་ལ་སིལ་བུ་རེད། གཞུག་ལ་ས་སྐྱ་དང་ཕག་གྲུ་དང་རིན་སྤུངས་དང་གཙང་པ་དང་དགའ་ལྡན་ཕོ་བྲང་ཟེར་ནས་མར་རྒྱལ་རབས་རིམ་པར་བྱུང་ནས། གང་ལྟར་རྒྱ་གར་ཕྱི་ལོགས་ཀྱི་མི་གིས་དབང་བསྒྱུར་བ་ནང་བཞིན་ང་ཚོ་དབང་བསྒྱུར་ཐུབ་ཡོད་མ་རེད་ད། 50ཐམ་པ་ལོ་གི་བར་དུ་ལ། 50ཐམ་པ་ནས་ཚུར་བརྩིས་པ་ཡིན་ན་ང་ཚོ་ད་ལྟ་ལོ་100འགྲོ་གི་ཡོད་མ་རེད་བ། ཁོ་ཚོ་ཁ་ཆེའི་འོག་ལ་ལོ་600བྱས། དབྱིན་ཇིའི་འོག་ལ་ལོ་ག་ཚོད་རེད། 200 300། དེ་འདྲའི་གི་བར་དུ་བསྡད་རེད་བ། དེ་དང་བསྡུར་བ་ཡིན་ན་ང་ཚོ་བོད་པ་གྲངས་ཀ་གི་ཆ་ནས་ཉུང་ཉུང་རེད་དེ། ཨོ་ཙི་བྱུང་ཡོད་རེད། དེ་ག་ནང་གི་རྒྱ་ནག་བོད་བཙན་པོའི་མངའ་ཐང་དར་བའི་སྐབས་སུ་ཡིན་ན། རྒྱ་ནག་ལས་བོད་སྟོབས་ཆེ་ཆེ་རེད་བ། བོད་དམག་གིས་རྒྱ་ནག་གི་རྒྱལ་ས་ བཅོམ་ནས་རྒྱལ་པོ་གསར་པ་བསྐོས་ནས་ཁྲི་ལངས་པའི་ལོ་རྒྱུས་དེ་ཚོ་དེ། རྒྱ་ནག་ཁོ་རང་གི་ཡིག་ཚང་ནང་ལོགས་ཡོད་བསྡད་པ་དང་བོད་ཀྱི་ཕོ་བྲང་པོ་ཏཱ་ལ་མདུན་ནས་རྡོ་རིང་གང་བརྐོས་ནས་སྐབས་དེ་ག་རང་བཙུགས་ཀྱི་འདུག་ཁྲ་ལམ་མེ་བསྡད་ཡོད་རེད་བ། དེ་ནང་བཞིན་གྱི་རྒྱ་ནག་གིས་བོད་ལ་ཡ་བཙན་འཛུལ་བྱས་པ་དང་བོད་ལ་ཁྲལ་བཀལ་ཡག་གི་ལོ་རྒྱུས་དེ་འདྲ་མེད་བསྡད་པ་རེད། དེ་ལྟར་སྐབས་དེ་དུས་ཡང་བོད་པ་དེ་ངོ་གནོང་མི་དགོས་པ་ཅིག་ཆགས་ཡོད་རེད་ལ། དེ་ནས་མར་མར་ཡོང་བ་ཡིན་ན། རྒྱ་ནག་གི་རྒྱལ་རབས་དེ་གྲངས་ཉུང་སོག་པོ་གི་ལོ་ག་ཚད་དབང་སྒྱུར་བྱས་ཤག་ཡོན་རྒྱལ་རབས། དེ་ནས་མར་ཡོང་བ་ཡིན་ན་གྲངས་ཉུང་མན་ཇུ་གི་ལོ་ག་ཚད་དབང་སྒྱུར་བྱས་ཤག 1911་ལོ་གི་བར་དུ་ལ། ལོ་300་ཡིན་མིན་གྱི་གྲངས་ཉུང་མི་རིགས་མན་ཇུ་ཟེར་དེ་གི་རྒྱ་ཞིང་ཆེན་18། ཆོས་དང་རིག་གནས་ག་རེ་ཡིན་ན་ཕུན་སུམ་ཚོགས་པ་ཡོད་བསྡད་མཁན། མི་འབོར་ཡིན་ན་གནམ་གྱི་སྐར་མ་ས་གི་རྡོ་ནང་བཞིན་ཡོད་བསྡད་མཁན། དེ་ཡང་གྲངས་ཉུང་མི་རིགས་ཀྱི་དབང་སྒྱུར་བྱས་བསྡད་རེད་བ། དེ་ཡང་ལོ་ཁ་ཤས་ཁ་ཤས་དེ་ནི་མ་རེད་བ། ལོ་500 600་དེ་ནི་རེད་བ། དེ་ཚོ་དེ་ཚོ་དང་བསྡུར་བ་ཡིན་ན། ཨ་ནི་ང་ཚོ་བོད་པ་དེ་དེ་ཙམ་གཅིག་གི་ཞེ་པོ་གི་དེ་མ་རེད་བསམ་གི་འདུག་ད་ལྟའི་ཆ་ལ་ད་ང་ཚོ་ལ་རིང་འདྲ་དེ་ཁོ་ནས་ས་ཤོར་ཡོད་རེད་དེ། ཁོ་ཚོ་མི་གཞན་པའི་དབང་འོག་ཏུ་བསྡད་པའི་ལོ་ཚིགས་དང་བསྡུར་བ་ཡིན་ན། ང་ཚོ་ད་ལྟ་དཔེ་དུས་ཡུན་དེ་ཐུང་ཐུང་རེད། གཉིས་པ་དེ། ང་ཚོ་རང་ས་རང་གི་སོང་བསྡད་རྒྱག་པའི་སྐབས་སུ་ཁོ་ཚོ་སྟོབས་ག་ཚད་ཆེ་བ་ཡིན་ན་ཡང་མི་གི་དབང་ཤུགས་དེ་འོག་ལ་སྔོན་མ་ནས་འགྲོ་ཚར་རེད་བ། འོ་དེ་འདྲའི་དང་བསྡུར་ཡོང་དུས་ད་ལྟ་ང་ཚོ་མི་ཁ་ཤས་ཀྱིས་དེ་ནས་ང་ཚོ་མེས་པོ་དེ་ཚོ་ལ་ཞེ་པོ་དམའ་འབེབས་འདྲ་བ་བྱས་ནས་མེས་རབས་མུག་རབས་ཞེ་པོ་བཤད་ཀྱི་འདུག་བ། བོད་དུ་སྐྱེས་བཞག་པའི་སྐྱེས་རབས། མ་འགྲིག་པ་དང་མ་འཐུས་པ་དང་ཡོང་ཡ་ཡིན་མ་རེད་བ། ཡོད་རེད་དེ། གཞན་དག་དང་བསྡུར་དགོས་ཀྱི་རེད་བ། ཁོ་ཚོ་དང་བསྡུར་དང་། ང་ཚོའི་མེས་པོ་ཚོས་བོད་དེ་གཞན་དག་གི་འོག་ཏུ་སྐྱེས་པ་ཆ་བཞག་པ་ཡིན་ན་གཅིག་ནས་ལོ་100་འཁོར་ཡོད་མ། ཁོ་ཚོ་ལོ་500 600་སྔོན་ནས་རྒྱ་གར་འདྲ་ཅིག་ཡིན་ན་ད་ཁ་ཆེ་སུལ་ཏཱན་གྱི་འོག་ལ་འགྲོ་ཡ་དེ་1206་ནས་བརྩིས་ཡོད་རེད་བ། དེ་དུས་ནས་གྲངས་ཉུང་ཁ་ཆེའི་འོག་ལ་འགྲོ་ཚར་བ། རྒྱ་ནག་འདྲ་བྱས་པ་ཡིན་ན་དེ་ག་ནང་བཞིན་2260 70། དེ་ནས་ནི་གྲངས་ཉུང་སོག་པོའི་འོག་འགྲོ་ཚར་རེད། དེ་བར་མཐའ་སྤྲོད་བཏང་ཚར་རིང་པོ་མ་ཐོགས་པ་ནི་གྲངས་ཉུང་མན་ཇུ་གི་འོག་ལ་སྐྱེས་པ་རེད་བ། འོ་དེ་ཚོ་དང་བསྡུར་ཡོང་དུས། ཨ་ནི་ང་ཚོ་ཨོ་ཙི་འདྲ་བ་ཅིག་འདུག་བསམ་བསམ་ཅིག་ཡོད་རེད་ད། ད་དེ་ཚོ་དེ་ཞོར་འཕྲོས་འདྲ་བ་རེད། དེ་ནས་ཨབ་གྷ་ནི་སི་ཐན་ནང་ཡོད་བསྡད་པའི་གོ་དི་རྒྱལ་རབས་ཀྱིས་རྒྱ་གར་ལ་བཙན་འཛུལ་བྱས་པའི་སྐབས་སུ། ད་ཕྱི་ལོ་1190་ཡ་བཟུང་དོ་ཅིག་འཁེལ་ཡོད་ས་རེད། སྐབས་དེ་དུས་བག་དི་ཡ་ཁལ་ཇི་དམག་ནང་ལ་ཞུགས་ནས་རྒྱ་གར་ལ་ཡོང་འདུག་བ། རྒྱ་གར་ལ་ཡོང་ནས་ད་ལྐོག་གི་བྱས་རྗེས་མང་པོ་བཞག་པ་ཡིན་ཙང་བྱས་རྗེས་ལ་དཔག་པའི་གི་རྔན་པ་སྤྲད་ཡ་ལ་གནའ་སྔ་མོ་ཡིན་ན་ད་ཁྱེད་ཀྱི་ཅི་རིན་པོ་ཆེ་གི་རིགས་དེ་འདྲས་སྤྲད་གི་ཡོད་རེད་ལ། ད་ཡག་ཤོས་ཟེར་ན་མི་འདུག་དགའ་ཤོས་བྱེད་ཡ་དེ་གཞིས་ཀ་ས་ཆ་སྤྲད་གི་ཡོད་རེད་བ། ཡུལ་ལུང་པ། དེ་འཛམ་བུ་གླིང་ག་ས་ག་ལ་ལུགས་སྲོལ་དེ་འདུག་བ། མི་ཆེན་བླ་ཆེན་བླ་གྲྭ་དེ་ཚོ་ལ་དེ་ནས་གཞིས་ཀ་དང་ས་ཆ་ཆེན་པོ་ཡོད་བསྡད་ཡ་དེ་དེ་རེད། དེ་ལྟར་དེ་ལ་དཔག་པའི་ཁོ་ལ་ས་ཆ་སྤྲད་ཡོང་དུས། རྒྱ་གར་གྱི་ས་ཆ་མི་ཛ་པུར་ལ་གཞིས་ཀ་ཆེན་པོ་ཞེ་པོ་ཅིག་ཁོ་ལ་རྔན་པ་རག་འདུག་བ། ད་སྐབས་དེ་དུས་རྒྱ་གར་བྱང་ཕྱོགས་བི་ཧར་ལ་མ་ཐུག་གི་བར་དུ་ཁོ་ཚོ་དབང་བསྒྱུར་གྱི་ཡོད་རེད། འོ་དེ་ཡན་ཆད་དུ་དབང་དུ་བསྒྱུར། རྒྱ་གར་གྱི་ད་རྒྱལ་ཕྲན་མང་པོ་ཡོད་རེད་བ། དེ་ཚོ་འཛིན་མཁན་ཐམས་ཅད་བསད་གཏོར། ད་ཁོ་རང་ཚོ་ས་དངོས་སུ་ཟིན་ནས་བསྡད་ཡོང་གི་ཡོད་རེད། ད་ད་ལྟ་དུས་ཚོད་དེ་ལ། སྔོན་མ་ཡིན་ན་དགྲ་ཤ་རྒྱག་ཤོག་རྒྱབ་ཅིག་བཅོམ་འཕྲོག་དེ་ཕར་ལོག་འགྲོ་གི་ཡོད་རེད་བ། ད་ད་ལྟ་ས་ཟིན་ཡོང་དུས། ཨ་ནི་བྱས་རྗེས་ཆེ་ཡ་དེ་ཚོ་ལ་ས་ཆེ་ཡ་སྤྲད་ཡོང་དུས་ད་ཁོ་ལ་མི་ཛ་པུར་སྤྲད་འདུག་བ། མི་ཛ་པུར་ཟེར་ཡ་དེ་དེང་སང་རྒྱ་གར་གྱི་ཨུ་ཏར་པར་དེ་ཤི་མངའ་སྡེ་གི་ནང་ལོགས་ཀྱི་ཤར་ལྷོའི་རྫོང་མི་ཛ་པུར་ཟེར་ཡ་དེ་རེད་ཤག་ཕ་གིའི་རྫོང་དེ་ཆབ་གཙང་འདྲ་བོ་ཅིག་ད་གང་འཚམ་གྱི་ཁོག་ངན་པ་འདྲ་བོ་ཆགས་ཡོད་ས་རེད། ད་དེ་བེ་ཧར་དང་ཐག་ཉེ་བོ་རེད་འདུག་བ། ཐོག་མའི་ཆ་ལ་བེ་ཧར་ལ་ཕར་མ་འཛུལ་ཡ་དེ་ག་རེ་ཟེར་ན། བེ་ཧར་དེ་སྐབས་དེ་དུས་བང་ག་ལའི་རྒྱལ་པོ་གིས་དབང་བསྒྱུར་གྱི་ཡོད་རེད། ང་ཚོ་བོད་ཀྱི་ལོ་རྒྱུས་ནང་པ་ལ་བདུན་དང་སེ་ན་བཞི་ཟེར་ཡ་ཅིག་བརྩི་གི་ཡོད་རེད་བ། དེ་ཚོ་བང་ག་ལའི་རྒྱལ་པོ་གི་རྒྱལ་རབས་རེད། བང་ག་ལའི་རྒྱལ་པོ་དེ་གིས་རྒྱ་གར་བྱང་ཕྱོགས་ནས་ཚུར་ད་ལྟ་བྱས་པ་ཡིན་ན་བེ་ཧར་གྱི་ཕྱོགས་དེ། གང་ལྟར་ནཱ་ལེནྡྲ་རྡོ་རྗེ་གདན་གྱི་ཕྱོགས་དེ་ཚོ་དེ་ཁོ་ཚོས་དབང་བསྒྱུར་ནས་མཆོད་ཡོན་སྦྱིན་བདག་བྱས་ནང་པ་དེ་ཚོ་དེ་བྱས་བསྡད་ཀྱི་ཡོད་རེད་བ། ད་དེ་ཡན་ཆད་ལྡི་ལི་གི་ཕྱོགས་དེ་ཚོ་དེ་ཡང་རྒྱལ་ཕྲན་སོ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 ་ཡིན་ཙང་། དེ་ཚོ་མ་གཏོར་ནས་གནས་སྐབས་ཀྱི་བང་ལ་དེ་ཤི་ལ་ཕར་མ་འཛུལ་ནས་ལོ་ཁ་ཤས་ཀྱི་འདུག་སེ་བསྡད་འདུག་བ། ད་ཁེ་ཇི་ཁོ་གི་གཞིས་ཀ་དེ་བེ་ཧར་གྱི་ས་མཚམས་འཁེལ་ཡོང་དུས་ཨ་ནི་དེ་བ་ལ་རྒྱུས་ལོན་ཡོང་དགོས་རེད་བ། ག་ལེ་ག་ལེ། དེ་བྱེད་དུས་ཨ་ནི་ཁོ་སྟོབས་ཤུགས་ཆེན་པོ་སྐད་གྲགས་ཆེན་པོ་འོག་ལ་དམག་དཔུང་མང་པོ་ཡོད་པ་བྱེད། དེ་བྱེད་ཡོང་དུས་ཨ་ནི་ཁོས་ག་ལེ་ག་ལེ། རྒྱ་སྐད་ཆ་འདྲ་བྱས་པ་ཡིན་ན་གོང་རིམ་གྱི་བཀའ་མ་དགོས་པ་བྱས་ནས་ཁོ་རང་རང་མཚམས་ཀྱི་ཐག་བཅད་ནས་བེ་ཧར་ནང་ལོགས་ལ་དམག་བརྒྱབ་ནས། ད་གཙོ་བོ་ཁོའི་རྒྱུ་དང་དེ་འདྲ་དམིགས་ཀྱི་ཡོད་ཟེར་བ། ཨ་ནི་དམག་བརྒྱབ་ནས་གཏོར་བཅོམ་བྱས་ནས་འོ་འདུག་སེ་བྱས་ནས་ཡོང་གི་ཡོད་རེད་ཟེར། བསྡད་ཀྱི་ཡོད་རེད་ཟེར། སྐབས་དེ་དུས་རྒྱ་གར་ནང་ལོགས་ལ་ཚུར་ཁ་ཆེ་གི་དམག་དཔུང་ཟེར་ན་རེད། ཏུ་རུ་ཁ་གི་དམག་ཟེར་ན་རེད། ག་ལོག་གི་དམག་ཟེར་ན་རེད། གང་ལྟར་གོང་དུ་ཞུས་པ་ནང་བཞིན་ད་རྒྱ་གར་རྦད་དེ་བཙན་བཟུང་བྱེད་ཡག་གི་དམག་ཚུར་ཡོང་མཁན་དེ་གི་དམག་དཔོན་གཙོ་བོ་དེ་ཨི་བྷ་ཀ་ཟེར་དེ་ཆགས་ཀྱི་འདུག་བ། ཁོ་རང་ཚོ་རྒྱལ་ཁབ་ཀྱི་ཚུར་བཏང་ཡོང་མཁན་གྱི་ནང་ལོགས་ནས་དམག་དཔོན་ཆེ་ཤོས་དེ་ཨི་བྷ་ཀ། ཨི་བྷ་ཀ་དེ་ལྡི་ལི་གི་ཕྱོགས་དུ་བསྡད་ནས། རྒྱ་གར་གྱི་རྒྱལ་ཕྲན་དེ་ཚོ་ད་རྩ་བའི་གཏོར་ཚར་བའི་རྗེས་སུ་ནི་མ་གཞི་འདྲ་དེ་ཆགས་ནས་ཁོ་དུ་བ་ལས་ལས་ཡོང་ལྟེ་བ་འདྲ་བོ་དེ་དེ་རེད་ཤག་ད་དེ་གི་འོག་ལ་དམག་དཔོན་མང་པོ་ཅིག་ཡོད་པའི་ནང་ལོགས་ནས་ཁེ་ཇི་ཟེར་ཡས་དེ་གཏུམ་དྲག་ཆེ་ཤོས། ཞེད་སྣང་ཚ་ཤོས། ལས་དགེ་སྡིག་མེད་མཁན་རྡོ་སི་ཅིག་ཆགས་འདུག་བ། ཁོ་ད་ལྡི་ལི་ནས་བརྩིས་པ་ཡིན་ཚུར་ཤར་ཕྱོགས་ང་ཚོ་བེ་ཧར་གྱི་ཕྱོགས་ལ། གཞིས་ཀ་དེ་ཡོད་ཡོང་དུས་ད་དེ་ནས་ཁོ་ཚོ་ས་རྒྱུ་ལམ་ཁའི་ཆགས་མི་དང་མི་འབྲེལ་བ་བྱས། ད་ཁོ་ཚོ་དམིགས་ཡུལ་ཁོ་རང་བཙན་འཛུལ་རྒྱ་སྐྱེད་བྱས་ཡིན་ཚར་དུས་ཨ་ནི་སོ་པ་ཉུལ་མ་མངགས་ཡ་དང་མི་སྐད་ཆ་སྤྲོད་ཡ་དེ་རིགས་བྱེད་དགོས་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་ད་ཁོ་བེ་ཧར་ནང་ལོགས་ནས་ཕར་ཡོང་ཡ་དེ་རྩིས་རྒྱག་གི་འདུག་བ། བེ་ཧར་ཕན་ཆད་དེ་བང་ལ་དེ་ཤི་དེ་སྲིད་ཏང་དེ་གི་སྔོན་ནས། ཏོག་ཙམ་གཅིག་གྱུར་འདྲ་བོ་ཆེད་དུ་རྒྱལ་ཁབ་ཆེ་ཡ་ཅིག་ཆགས་བསྡད་ཡོད་རེད་བ། རྒྱ་གར་གྱི་རྒྱལ་ཕྲན་མང་པོ་ནང་ཆེ་ཤོས་དེ་ཆགས་བསྡད་ཡོད་པ་ཡིན་དུས། དེ་ཏོག་ཙམ་ཐང་ཙམ་འདྲ་བོ་བྱས། ད་དེ་མིན་གྱི་རྒྱ་གར་བྱང་ཕྱོགས་དེ་ཚོ་ནི་ར་ཇ་པུ་དེ་རྒྱལ་ཁབ་ཆུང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 ་རྒྱལ་ཕྲན་རེད་བསྡད་ཡོད་པ་ཡིན་ཙང་ཁོ་ཚོ་གི་འཛུགས་གལ་ཆུང་བྱས་ནས་ཏོག་ཙམ་ལས་སླ་ཆགས་ཡོད་ཟེར་བ། ད་མཐའ་མ་དེ། ད་ཁེ་ཇི་གིས་བེ་ཧར་ནས་ཚུར་བང་ལ་དེ་ཤི་ལ་དམག་རྒྱག་ཡ་དེ་ཕལ་ཆེར་ཡ་རྒྱལ་ཁབ་དང་རྒྱལ་པོ་ལ་དགའ་བ་ཞུ་དེ། ཁོ་རང་དམག་དཔུང་གི་གཙོ་བོ་ཨི་བྷ་ཀ་ལ་ཡ་ཕལ་ཆེར་ལབ་ཡོད་མ་རེད་ལབ་འདུག་བ། ཁོ་རང་རང་མཚམས་ཀྱི་དམག་ཁྲིད་ནས་བེ་ཧར་ནས་ཚུར་བང་ལ་དེ་ཤི་ལ་བཙན་འཛུལ་བྱས་པ་རེད་ཟེར། བཙན་འཛུལ་བྱས་ད་དམག་མང་པོ་བརྒྱབ་ཡོད་རྒྱུ་རེད། ཡིན་ན་ཡང་མཐའ་མ་གི་རྒྱལ་ས་འདྲ་དེ་ལེན་འགྲོ་བའི་སྐབས་སུ། ཨ་ནི་རྟ་བོ་ལྕགས་ཀྱི་སྐུ་ནས་བཏབ་ཡོང་དུས་ད་ཁོ་ཚོ་རྟ་ཡ་ར་ཡ་ཚེ་ཞོན་གི་ཡོད་རོགས་དམག་དཔོན་ཡིན་ཙང་། ཨ་ནི་རྟ་ཡ་བ་གཅིག་གི་18་ཐ་མ་སྔོན་ལ་ཆས་ནས་ཨ་ནི་མཁར་དེ་བླངས་པ་རེད་ཟེར། ད་གཞན་དག་དམག་དེ་རྗེས་ལ་ཡོང་གི་ཡོད་རེད་དེ། ཨ་ནི་རྟ་ཏོག་ཙམ་ཞན་པ་དང་མང་པོ་ཅིག་ཏུ་རྐང་དམག་ཡིན་གྱི་རེད་བ། གང་འདྲ་ཡིན་ན། གང་ལྟར་ཁོ་ཚོ་སྐྱ་མི་18། སྦག་དེ་ཁེ་ཇི་ཁོ་རང་ཚོའི་མི་18་དེ་ཤོར་ཡོང་དུས། ཕལ་ཆེར་ཞེད་ནས་དེ་མགོ་བཏགས་མེད་འགྲོ། སྐབས་དེ་དུས་བང་ལ་དེ་ཤི་དེ་པཱ་ལ་རྒྱལ་རབས་དེ་མཇུག་རྫོགས་ནས་སེ་ན་གི་དུས་ཚོད་ཡིན་ཟེར་བ། ང་ཚོ་ལོ་རྒྱུས་ནང་ པ་ལ་བདུན་དང་སེ་ན་བཞི་ཟེར། རྒྱ་ཐོག་འདྲ་བོ་ཅིག་འདུག་བརྩི་གི་རེད་བ། རྒྱ་གར་ཆོས་འབྱུང་དེ་ཚོའི་ནང་ལོགས་ལ་སྤྱིར་བཏང་གི་པ་ལ་གི་རྒྱལ་རབས་ནང་ལོགས་ལ་རྒྱལ་པོ་མང་པོ་འདུག་ཡིན་ན་ཡང་ད་དེ་ནང་ལོགས་སྐད་གྲགས་ཆེ་ནོ་ཅིག་བདུན་གྱི་ང་ཚོ་བོད་པ་གི་ཡར་བརྩི་གི་ཡོད་པའི་བཟོ་འདྲ་རེད་ཤག་ད་དེ་ཚོ་དམིགས་བསལ་གྱི་ཞུ་མི་དགོས་པ་བྱེད། འདུག་སེ་བྱས་ནས་ད་ལྐོག་གི་བང་ལ་དེཤ་དེ་དབང་དུ་བསྒྱུར་ནས་ཨ་ནི་ཁོའི་ལྟེ་གནས་འདྲ་བོ་དེ་དུ་བ་ཅིག་བྱས་ནས་ཨ་ནི་མཐའ་སྔ་མ་དེ་ད་ཁོ་རང་གང་རྒྱལ་པོ་འདྲ་བོ་བཟོས། བོད་པ་གིས་ཁོ་རང་ཚོ་རྒྱལ་ཁབ་ལྟེ་བ་ཨབ་གྷ་ནི་སི་ཐན་ནང་ཡོད་རེད་བ། དེ་ལ་ཡང་ཕར་བཀའ་བརྩི་གི་ཡོད་མ་རེད། མཐའ་སྔ་མ་དེ་ཨབ་གྷ་ནི་སི་ཐན་ནང་ཡོད་མཁན་དེ་ཚོ་དེ་སོག་པོ་གི་ཇིང་གིས་ཁཱན་གིས་གཏོར་འགྲོ་གི་ཡོད་རེད་བ། དེ་ག་ནང་བཞིན་ཁོ་རང་གི་དམག་དཔུང་གི་ཐོག་མའི་གི་དཔོན་པོ་ལྡི་ལི་སུལ་ཏཱན་གྱི་དེ་ག་རེ་ཟེར་ཨི་བ་ཀ་ལ་ཡང་མ་བརྩིས་པ་བྱས་ནས་ཁོ་རང་རང་མཚམས་ཀྱི་རྒྱ་གར་ཤར་ཕྱོགས་ལ་དབང་བསྒྱུར་ནས་བསྡད་པ་རེད། བང་ལ་དེ་ཤི་དབང་དུ་གྱུར་བའི་དུས་ཚོད་དེ་ཕྱི་ལོ་1202 འདི་གསུམ་དེ་འདྲའི་གི་ལོ་ལ་བཤད་ཀྱི་འདུག་བ། སྐབས་དེ་དུས་སེ་ན་རྒྱལ་རབས་ཀྱི་རྒྱལ་ཐོག་ལྔ་པ་ལག་ཤ་མ་ན་ཟེར་དེ་འཁེལ་གྱི་འདུག་འོ་དེ་མར་ཁྲི་ལས་ཕབ་ནས་དེ་གི་ཁྲི་གི་ཐོག་ལ་ད་བག་ཏི་ཡར་ཁལ་ཇི་ཡར་འཛེགས་པ་རེད་ཟེར། ད་བང་ལ་དེ་ཤི་ནས། ཡར་ཕྱིན་པ་ཡིན་ན་བྱང་ཕྱོགས་ལ་རྡོ་རྗེ་གླིང་ནས་སྒང་ཏོག་ནས་བྱས་ཡང་ན་གྲོ་མོ་ནས་བྱས། ད་སྐབས་དེ་དུས་སྒང་ཏོག་དང་གྲོ་མོ་དང་འབྲུག་འབྲས་ལྗོངས་ཟེར། ད་སྒང་ཏོག་དེ་འབྲས་ལྗོངས་ཀྱི་དེ་ཆ་ཤས་འདྲ་བ་རེད་བ། ད་དེ་ཚོ་དེ་ག་ད་ང་ཚོ་ཧོ་བོད་ཀྱི་འདབས་འདྲ་བ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། དེ་མིན་ན་ཡང་ད་ཁོ་རྦད་དེ་ཆེན་པོ་ཆགས་ཡོང་དུས་ཕྱོགས་མང་པོ་གི་གནས་ཚུལ་གོ་གི་རེད་བ། ཐག་རིང་པོ་གི། དེ་ནས་ཁོ་བོད་ལ་དམག་རྒྱག་ཡག་གི་བསམ་བློ་སླེབས་པ་རེད་ཟེར། བྱས་ཙང་ཕྱི་ལོ་1206 གི་ལོ་ལ་ད་ཁོས་བོད་ལ་དམག་བརྒྱབ་འདུག་བ། བང་ག་ལའི་ཁྲི་ལ་འཁོད་ནས་ལོ་གསུམ་གྱི་རིང་ལ་ཁོས་གྲ་སྒྲིག་བྱས་པ་རེད། བོད་ལ་དམག་བརྒྱབ་པའི་གྲ་སྒྲིག་བྱས་ནས། དེ་ནས་དམག་ཁྲི་ཁ་ཤས་ཅིག་ཁྲིད་ནས་བོད་ལ་དམག་བརྒྱབ་པའི་སྐབས་སུ། བོད་ཀྱི་ས་ལ་སླེབས་པ་དང་མཉམ་དུ་ཁོ་ཕམ་ཉེས་བྱུང་ནས་མར་བྲོས་དགོས་ཁེལ། མར་བྲོས་ཡོང་ནས་མཐའ་སྔ་མ། རྒྱ་གར་ཤར་ཕྱོགས་དྷ་བི་ཀོ་ཊི། དྷ་བི་ཀོ་ཊི་ཟེར་དེ་ལ་ནི་ཁོ་རང་འཇིག་རྟེན་ཕ་རོལ་ཏུ་ཕྱིན་པ་རེད། ཚེ་ལས་འདས་པ་རེད། དྷ་བི་ཀོ་ཊི་ཟེར་དེ་དེང་སང་རྒྱ་གར་ནུབ་བྷང་གལ་ཟེར་གི་མ་རེད། ཝེསྟ་བྷང་གལ་ཟེར་གི་རེད་བ། ད་སྔོན་མ་ཡིན་ན་བང་ག་ལའམ་ཡང་ན་དེང་སང་བང་ལ་དེ་ཤི་ཟེར་གི་རྒྱལ་ཁབ་ཅིག་ཡོད་རེད་བ། དེ་གི་གཙོ་བོ་ཆ་ཤས་འདྲ་ཟེར་གི་མེད་འགྲོ། ད་དེ་བདེ་བོ་ཅིག་ད་མི་འདུག་སྐབས་དེ་དུས་བང་ལ་དེ་ཤི་ཆ་ཤས་ལ་བི་ཧར་དེ་ཚོ་ཆགས་བསྡད་ཡོད་རེད་བ། འོ་གང་ལྟར་དེ་བ་ཅིག་ལ་ནི་ཁོ་རང་གྲོངས་པ་རེད་ཟེར་ནས་འདུག་ཟེར་རེད། ད་དེ་དམག་རྒྱབ་ལུགས་རྒྱབ་སྟངས་དང་གྲོངས་ལུགས་གྲོངས་སྟངས་འདྲ་བོ་དེ་ནི། རྗེས་མ་དེ་ལས་རྗེས་ཚ་ཅིག་ཐེངས་རྗེས་མ་བཅས་ལ་དུས་ཚོད་རྗེས་མ་བཅས་ལ་ཞུ་ཡ་ཡིན། དེ་ནས་ཁལ་ཇི་གིས་ནཱ་ལེནྡྲ་ལ་སོགས་པའི་ནང་པའི་རྟེན་གཞི་དེ་ཚོ་གཏོར་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ཡོང་དུས་ད་དེ་ལས་བཤད་སྟངས་ཡང་མང་པོ་འདུག་ལ། གཏོར་དགོས་པའི་རྒྱུ་མཚན་དེ་འདི་གཅིག་པོ་རེད་ཟེར་དེ་འདྲ་སྐད་ཡོད་ས་མ་རེད། ད་ཕྱོགས་མང་པོ་ནས་འབྲེལ་བ་ཆགས་འདུག་གཅིག་དེ་ཆོས་ལུགས་ཀྱི་ཆ་ནས། གཅིག་འགྲིག་ཡོད་མ་རེད། ཆོས་ལུགས་མ་གཅིག་པའི་དབང་གིས་ཁ་ཆེ་དེ་ཚོ་གིས་ག་འདྲ་བྱེད་ཀྱི་ཡོད་མེད་དེ་དེང་སང་ང་ཚོ་ཕར་བལྟས་ཡ་ཡིན་ན་མཐོང་ཐུབ་ཡ་འདྲ་བོ་ཅིག་འདུག་བ། འདས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཁ་ཆེ་དེ་ཤུལ་འདི་ཚོ་གིས་ཆུ་དམག་བརྒྱབ་ནས་གཅིག་གིས་གཅིག་རྩ་མེད་བཟོ་ཡ་དེ་འདྲ་གི་ད་ལོ་རྒྱུས་མང་པོ་འདུག་བ། ནང་པ་དང་ཧིན་དུ་འདི་ཚོ་ཡིན་ན་ད་ག་ཚོད་ཡོད་མ་རེད། རྩོད་པ་རྩོད་ནས་སུ་ཕམ་ན། གཅིག་གིས་གཅིག་རྗེས་སུ་ཞུགས་ཡ། ཕམ་པ་དེ་ཁེ་བ་དེ་གི་རྗེས་སུ་འབྲངས་ནས་ཆོས་ལུགས་བསྒྱུར་ཡག་གི་ལུགས་སྲོལ་ཅིག་ལུང་དང་རིགས་པ་ ཁྱེར་ཡོང་ནས་རྒྱལ་པོ་དང་མཁས་པ་པཎྜི་ཏ་མང་པོ་དཔང་དུ་བཙུགས་ནས་རྒྱལ་ཕམ་རྩོད་ནས་འདུག་སེ་བྱས་ཀྱི་མ་གཏོགས་ཁེ་མདའ་གྲི་མདུང་གསུམ་གྱི་རྩོད་པའི་སྐོར་དེ་ཞེ་དྲག་མི་འདུག་བ། ད་ཁོ་ཚོ་ཆོས་ལུགས་ཀྱི་དེ་བྱེད་ཀྱི་མི་འདུག་བ། ཕོ་གཟུགས་ཀྱི་དཔུང་པ་གཟུགས་བུམ་བྱས་ནས་འགྲོ་གི་ཡོད་རེད། ད་དེ་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་རྒྱུ་རེད། གཉིས་པ་དེ་སྐབས་དེ་དུས་ནང་པ་དང་ཧིན་དུ་གི་དགོན་པ་དེ་ཚོ་ནང་ལོགས་ལ་གསེར་དང་དངུལ་དང་དེ་འདྲ་མང་པོ་ཡོད་རེད་ཟེར། འོ་དེ་ཚོ་གི་ཆེད་དུ་ཡང་ཨ་ནི་གཏོར་བཅོམ་བཏང་གི་ཡོད་རེད་ཟེར། ཏན་ཏན་ཡོད་རྒྱུ་རེད་བསམ་གྱི་འདུག་བོད་པ་གིས་བོད་ལ་ནང་ཆོས་གདན་འདྲེན་ཞུ་ཡག་གི་ཆེད་དུ་ད་གསེར་དངུལ་ཁུ་ས་དེ་ཚོ་གཅིག་བཤད་ཡོང་དུས་ཞེ་པོ་ཅིག་ཡོད་རེད་བ། གསེར་དངུལ་དེ་ཚོ་འགྲོ་ས་དེ་ནང་པ་གི་མཁས་པ་དེ་ཚོ་གི་ལག་ལ་འགྲོ་གི་ཡོད་རེད་མ་གཏོགས་ཡག་གི་རྒྱལ་པོ་དང་བློན་པོ་དང་ཚོང་པ་དེ་ཚོ་ལ་ལག་ལ་འགྲོ་དོན་གང་ཡང་ཡོད་མ་རེད། དེ་ཡིན་དུས་བོད་རྐུ་མི་རྐུ་བ་ཡིན་ན་སླེབས་ས་ལྷ་གི་མདུན་ཟེར་བ་ནང་བཞིན་ཕལ་ཆེར་དགོན་པ་ནང་སླེབས་འགྲོ་གི་མེད་འགྲོ། ད་ཧིན་དུ་ཡིན་ན་དགོན་པ་དེ་ཚོ་ནང་ལོགས་ལ་གསེར་དངུལ་མང་པོ་ཡོད་པ་དེ་གནའ་ནས་ད་ལྟའི་བར་དུ་ཧ་གོ་བསྡད་ཡ་འདྲ་བོ་ཅིག་རེད་འདུག་བ། ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་ད་དགོན་པ་ཆེ་དེ་ཚོ་གཞུང་མ་རྒྱ་གི་གཏོར་རན་ཁ་ལྷག་ག་གཏོར་ཡིན་ན་དཔེ་དེ་ཆགས་ནས་གསེར་དང་དངུལ་དང་དར་ཡང་དཀར་པོ་དེ་ཚོ་ཡར་ཐོག་ཁ་ལ་བརྩིགས་དུས་དེ་ནས་འོག་ལ་རྐང་མཐིལ་བ་བརྒྱབ་ནས་གི་དེ་འདྲ་བྱུང་བ་རེད་ཟེར་དེ་འདྲ་བཤད་འདུག་བ། དེ་འདྲ་ལ་དམིགས་ནས་དེ་གཏོར་བཅོམ་བཏང་བ་རེད་ཟེར། སྤྱིར་བཏང་ཁ་ཆེ་གི་ལུང་པ་ནང་ལོགས་ལ་ད་སོག་པོ་གི་ཕར་དམག་རྒྱག་པའི་སྐབས་སུ་ཇིང་གི་སི་ཁཱན་གི་དམག་གིས་གཏོར་བའི་སྐབས་སུ་ཡང་ད་ག་རང་གཏོར་འདུག་བ། ཁོ་ཚོ་ད་དགོན་པ་འདྲ་བོ་དང་དཔེ་མཛོད་མང་པོ་ཡོད་རེད་ཟེར་གི་འདུག་ཁོ་ཚོ་ལ་ལྷ་གི་ཐུགས་གཏད་ད་ཡོད་མ་རེད་པ་ཁ་ཆེ་ལ། ཡིན་ན་ཡང་ད་རྒྱལ་ཁབ་རིམ་པའི་ཟེར་གི་མ་རེད། དེ་འདྲའི་གི་དཔེ་མཛོད་དེ་འདྲ་མང་པོ་ཡིག་ཆ་མང་པོ་ཤི་བ་ཡོད་ཟེར་བ། དེ་ཚོ་ཚང་མ་དེ་མེ་སྲེག་ལོས་ཟེར་གི་འདུག་ད་དེ་ཚོ་དེ་གནའ་སྔ་མོ་གི་དམག་འཁྲུག་གི་ནང་ལོགས་ལ་མི་གི་བསམ་བློ་བཏང་སྟངས་འདྲ་ཅིག་ག་འདྲ་ཡིན་ན་དེ་འཛམ་གླིང་ས་ཕྱོགས་མང་པོ་ཅིག་དེ་ཡོང་བསྡད་ཡོད་པའི་བཟོ་འདྲ་ཅིག་འདུག་རྒྱ་ནག་ནས་ཡིན་ན་ནང་འཁྲུག་ཅིག་ལངས་ཡོང་དུས་ད་ནང་འཁྲུག་ཟེར་གི་མ་རེད། སྐབས་དེ་དུས་ཡིན་ན་ད་རྒྱལ་ཁབ་དང་རྒྱལ་ཁབ་འཛིང་གི་ཡོད་རེད་བ། ཀྲིན་གྱི་དུས་རབས་དེ་ཚོ་ལ་རྒྱལ་ཕྲན་བཙན་བདག་བདུན། ང་ཚོས་དེང་སང་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་རྒྱལ་ཕྲན་ཟེར་ལབ་ཀྱི་ཡོད་རེད་མ་གཏོགས་སྐབས་དེ་དུས་ཁོ་ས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 ོ་རྒྱལ་ཁབ་རང་བཙན་པ་བྱས་ནས་འཛིང་དུས་སུས་སུ་ཐུབ་པ་ཡིན་ན་ཕ་ཡུལ་དེ་གི་རིག་གཞུང་དང་ཚང་མ་གནོད་རྒྱག་ཡ་དེ་འདྲ་མི་འདུག་ཨ་དེ་སོ་སོ་གི་ཁ་གཏད་ལ་ནམ་ཉི་མ་གཅིག་ལ་ཡ་དེ་གི་ཤུགས་རྐྱེན་འདྲ་ཅིག་ཐེབས་ནས་འགལ་ཟླ་འདྲ་བོ་ཅིག་ལངས་ཡོང་གི་རེད་བསམ་ནས་དེ་བྱེད་ཀྱི་ཡོད་ཟེར་བ། དེ་ལས་གཞན་པའི་ད་གཏམ་རྒྱུད་འདྲ་བོ་ཅིག་འདུག་རྐྱེན་འདྲ་བོ་ག་འདྲས་སེ་ཡོང་སྟངས་སྐོར་ལ་བཤད་ཡོང་དུས། ཁ་ཆེ་ཁོ་རང་ན་ཚ་ཅིག་བྱུང་ནས་དེ་སྨན་པ་མང་པོ་གིས་བཅོས་ན་ཡང་བཅོས་མ་ཐུབ་ནས་དེ་འདྲའི་གི་ལྷག་བསྡད་དུས། སྐབས་དེ་དུས་ནཱ་ལེནྡྲ་ལ་དགོན་པ་ནང་ལོགས་ལ་སྨན་པ་མཁས་པ་ཅིག་ཡོད་རེད་ཟེར། འོ་དེ་གིས་ད་བཅོས་མི་ཐུབ་པ་ཅིག་ཁྱོན་ནས་ཡོད་མ་རེད་ཟེར། རྒྱ་ནག་གི་སྒྲུང་ནང་ལོགས་ལ་ཞི་ལ་ལ་གདན་འདྲེན་ཞུས་ན་བཅོས་མི་ཐུབ་མཁན་ཡོད་མ་རེད་ཟེར་གྱི་མི་འདུག་དེའི་བཟོ་འདྲ་ཅིག་ཡོད་ཡིན་ཟེར་བ། ནཱ་ལེནྡྲ་གི་ཞི་ལ་ལ་གདན་འདྲེན་ཞུ་དགོས་རེད་ཟེར་དུས་མི་མང་པོ་ལབ་དུས་ཁོས་དང་པོ་ཁས་མ་ལེན་པ་བྱས། ཨ་ནི་གཞུག་ལ་ད་འུ་ཐུག་དུས་ཁོ་ཚོད་ལྟ་འདྲ་བོ་ཅིག་བྱེད་ཡག་གི་ཆེད་དུ་ཁོ་གདན་འདྲེན་ཞུས། ཡིན་ན་ཡང་ཁོའི་ལག་ནས་སྨན་ཟ་གི་མིན་ཟེར། ད་ཁོ་ནཱ་ལེནྡྲ་ནང་པ་གི་དགོན་པ་ནང་ལོགས་ནས་ད་ནང་པ་གི་དེ་ཅིག་ཆགས་བསྡད་ཡོད་རེད་བ། སྨན་པ་ཅིག་ཆགས་བསྡད་ཡོད་ཟེར་བ། ཁོ་ཆོས་ལུགས་ཀྱི་ཆ་ནས་འདི་གི་སྨན་དེ་འདྲ་ཟ་གི་མེད་ཟེར། ཡིན་ནའི་ཅིག་བལྟ་ཙམ་བྱས་ན་འགྲིག་གི་འདུག་ཟེར་ནས་བལྟས་པ་རེད་ཟེར། ལྟ་དུས་སྨན་པ་དེ་གིས་ཁྱོད་རང་གི་སྨན་མ་ཟོས་ན་ཡང་འགྲིག་གི་རེད། ཁྱོད་རང་ཀོ་རན་ཡག་པོ་ཀློག་ཟེར། ཀོ་རན་ཟེར་ན་ཁ་ཆེ་གི་ཆོས་དཔེ་ཅིག་རེད་བ། ཁྱོད་རང་ཀོ་རན་དེ་མང་ཙམ་ཀློག་ནམ་རྒྱུན་ལས་མང་ཙམ་ཀློག་འོ་དེ་བྱས་དེ་དུས་ཨ་ནི་ཁྱོད་རང་མགྱོགས་པ་དྲག་འགྲོ་གི་རེད་ཟེར་ནས་ལབ་པ་རེད་ཟེར། ཨ་ནི་ནད་འདི་འདྲ་འདི་འདྲ་རེད་ཤག་ཟེར་དུས་ད་དེ་ཁོ་ན་འགྲོ་འདྲ་བྱུང་ཡིན་ས་རེད། ཁོ་ན་ལོག་ཚ་སྟངས་དང་དེ་གི་ཚང་མ་ཕར་བཤད་ཡོད་རྒྱུ་རེད་ལ་ཚུར་ ཅིག་འགྲེལ་བཤད་རྒྱག་ཡོང་དུས་ཨ་དེ་གི་ཐུགས་ཀྱི་ནང་མཁས་པ་འདུག་བསམ་ཡང་དེ་འདྲ་ཡོད་རེད་བ་ཡ། འོ་དེ་འདྲའི་བྱུང་ནས་ཨ་ནི་ཁོས་ཀོ་རན་དེ་མང་ཙམ་ཀློག་པ་རེད་ཟེར། ཀོ་རན་མང་ཙམ་ཀློག་དུས་ནི་ཁོ་མགྱོགས་པོ་དྲག་ཡོང་བ་རེད་ཟེར། དེ་ཁོ་ཡ་མཚན་འདྲ་སྐྱེས་ནས་དེ་རྒྱུ་མ་ཕུ་འདེད་ཀྱི་རྩད་གཅོད་བྱས། འདི་དེ་ནི་གཞུག་ལ་ཁོ་རང་གི་གཡོག་པོ་དེ་ཚོ་དང་། ནཱ་ལེནྡྲ་གི་སྨན་པ་གཉིས་ཁ་མཐུན་ནས་ཀོ་རན་གྱི་ནང་ལོགས་ལ་ཁོ་གི་ནད་བཅོས་ཡག་གི་སྨན་ག་རེ་ཡིན་པ་དེ་ཀོ་རན་གྱི་ཤོག་གུ་རེ་རེའི་ངོས་ལ་ཕར་ཞུགས་ཡོད་རེད་ཟེར། དེ་ནས་ཁོས་ཤོག་བསྒྱུར་དུས་རྡོ་སི་ཏིལ་ཐུག་འདུག་བ། མཛུབ་གུ་གི་ཐུག་མཛུབ་གུ་གི་བརྒྱུད་ནས་དང་ཁ་ལག་གི་བརྒྱུད་ནས་དང་ཡང་ཁ་ནང་ལ་སོང་བསྡད་དུས། མང་པོ་ཅིག་ཡང་དྲི་མ་དང་དེ་འདྲའི་གི་ནད་དྲག་འགྲོ་ཡ་དེ་འདྲའི་ཡོད་ཡིན་ཟེར་བ། གང་ལྟར་དེ་འདྲའི་བྱས་པ་དེ་ཁོ་ཧ་གོ་དུས། དེ་ནས་ཁོ་ཡ་མཚན་དང་ག་རེ་ཟེར་དགོས་རེད། ད་ཕྲག་དོག་ཟེར་གི་མ་རེད། གཅིག་གྱུར་དུ་སྐྱེས་ནས། ད་ཁོ་ཚོ་ལ་དེ་འདྲའི་གི་རིག་གཞུང་དང་དེ་འདྲའི་ཡོད་པ་ཡིན་ན། མི་མང་པོ་ཅིག་དེ་ལ་ཡིད་སྨོན་ཤོར་ནས་དེ་གི་རྗེས་སུ་ཕར་འབྲང་འགྲོ་གི་རེད་བ། འབྲང་འགྲོ་ཡག་ཉེན་ཁ་ཡོད་རེད་བ། འོ་དེ་ལ་བརྟེན་ནས་ཨ་ནི་ཁོ་ནཱ་ལེནྡྲ་དེ་རྦད་དེ་གཏོར་བཅོམ་བཏང་ནས། རིག་གཞུང་ཉར་ཚགས་བྱེད་ས་གི་དཔེ་མཛོད་དེ་ཚོ་མེ་སྲེག་བཏང་ནས་ཟླ་མང་པོ་མེ་འབར་བ་རེད་ཟེར། ཨ་ནི་ཏོག་ཙམ་ཤེས་ཡོན་འདྲ་ཡོད་ས་རེད་བསམ་མཁན་ཚང་མ་ད་བསད་གང་ཐུབ་ཀྱིས་བསད་ནས། འོ་འདུག་སེ་བྱས་པ་རེད་ཟེར་ཡ་གི་གཏམ་རྒྱུད་ཅིག་བཤད་གི་འདུག་བ། ད་གང་ལྟར་གང་མ་ལྟར་བང་ལ་དེ་ཤི་དང་བི་ཧར་གྱི་ཕྱོགས་དེ་གཏོར་འགྲོ་མཁན་དེ་བྷག་ཏི་ཡ་ཁལ་ཇི་ཟེར་དེ་རེད། མཐའ་མ་དེ་ཁོ་རང་ང་ཚོ་བོད་པ་གིས་ཕམ་ཉེས་བཏང་ནས་མདའ་སྨན་དང་དེ་འདྲའི་སྨན་གང་ལྟར་བོད་པ་གི་ལག་པ་རང་ནང་ཤི་མེད་པ་ཡིན་ན་ང་ཚོ་བོད་གཏམ་དཔེ་ཅིག་ཡོད་རེད་བ། སྤྱང་རྡོ་ཕོག་གི་མི་ཤི་དེ་ཡི་མུག་གི་ཤི་ཟེར་གྱི་ཡོད་རེད། སྤྱང་ཟེར་དེ་ཁོ་རང་ནི་སྤྱང་ཚ་དང་འདྲེ་ཚ་དང་གྲོང་ཚ་ཁྱོན་ནས་མེད་བསམ་བསྡད་ཀྱི་ཡོད་རེད་ཟེར། ཨ་ནི་ཁོ་ལ་རྡོ་ཅིག་ཕོག་པ་ཡིན་ན། ད་ཁོ་ཞེ་པོ་ཅིག་སེམས་ཕམ་ནས་ང་རང་ཡི་སྤྱང་ཚ་མེད་དེ་ད་ང་ལ་རྡོ་ཕོག་ཡ་དེ་ད། ད་ཁྱོན་ནས་མི་ལ་ལམ་ངོས་མ་སྲིད་པ། གང་ལྟར་ཁོ་རང་ད་ང་སྤྱང་པོ་རེད་མི་འདུག་བསམ་པའི་ཐོག་ནས་སེམས་སྡུག་རྐྱང་རྐྱང་ཅིག་འོ་འདུག་སེ་བྱས་ནས་ཤི་འགྲོ་གི་རེད་ཟེར་གྱི་ཡོད་རེད་བ། འོ་དེ་འདྲའི་འདྲ་བ་ཅིག་གི་ཐོག་ནས་དེ་ཁོ་རང་གི་མི་ཚེ་དེ་མཇུག་བསྡུས་པ་རེད་ཟེར་གྱི་འདུག་ད་དེ་རིང་གི་དེ་འདྲའི་འདྲ་བ་ཅིག་ཡིན། དེ་ནས་ཐེངས་རྗེས་མ་དེ་ལ་བོད་ལ་དམག་རྒྱབ་ལོག་རྒྱབ་སྟངས་དང་ཁོ་ཕམ་ལོག་ཕམ་སྟངས། དེ་ཕམ་པར་བཟོ་མཁན་གྱི་བོད་པ་དེ་ཚོ་ག་འདྲ་ག་འདྲ་ཡིན་མིན་སྐོར་དེ་ཐེངས་རྗེས་མ་ནང་ལོགས་ལ་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།